དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ། བདམས་ཐོན་དབུས་འོས་བསྡུ་ལས་ཁང་གི་འགན་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་དང་། བདམས་ཐོན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་རྡ་སྟེང་བོད་ཁྱིམ་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས། རྣམ་གཉིས་ལས་ཁུར་དམ་འབུལ་དམ་བཅའ་འབུལ་བཞེས་ཀྱི་མཛད་རིམ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་དཀར་གཙང་མཇལ་དར་སྒྲོན་འབུལ་ཞུ་རྒྱུ་དེ་གྲུབ་ཟིན་པ་ཡིན། དབུས་འོས་བསྡུ་ལས་ཁང་གི་བདམས་ཐོན་འགན་འཛིན་བློ་བཟང་ཡེ་ཤེས་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་དཀར་གཙང་མཇལ་དར་སྒྲོན་འབུལ་ཞུ་རྒྱུ། དབུས་འོས་བསྡུ་ལས་ཁང་གི་བདམས་ཐོན་འགན་འཛིན་བློ་བཟང་ཡེ་ཤེས་ལགས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་མདུན་ནས་དམ་འབུལ་ཞུ་རྒྱུ། བདག་ཞེས་བགྱི་བ། བདག་བློ་བཟང་ཡེ་ཤེས་ཞེས་བགྱི་བ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འོས་ཐོན་བྱུང་བ་ལགས་ན། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུར་ཞུ་སྒོ་མཐའ་དག་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དབུས་འོས་བསྡུ་ལས་ཁང་གི་འགན་འཛིན་བློ་བཟང་ཡེ་ཤེས་ལགས་ནས་དམ་འབུལ་མ་དེབ་ཐོག་མཚན་རྟགས་འགོད་རྒྱུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་བདམས་ཐོན་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་དཀར་གཙང་མཇལ་དར་སྒྲོན་འབུལ་ཞུ་རྒྱུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་བདམས་ཐོན་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་མདུན་ནས་དམ་འབུལ་ཞུ་རྒྱུ། བདག་ཞེས་བགྱི་བ། བདག་ཚུལ་ཁྲིམས་རྡོ་རྗེ་ཞེས་བགྱི་བ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་འོས་ཐོན་བྱུང་བ་ལགས་ན། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིའི་ལས་ཁུར་ཞུ་སྒོ་མཐའ་དག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་ནས་དམ་འབུལ་མ་དེབ་ཐོག་མཚན་རྟགས་འགོད་རྒྱུ། སྤྱི་ལྷན་ཚོམས་ཆེན་ནང་དུ་དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་ཚབ་མཆོག་དཔལ་ལྡན་ཚོགས་གཞོན་མཆོག་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་བཅས་ནས་དབུས་འོས་བསྡུ་ལས་ཁང་གི་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་རྣམ་གཉིས་ལ་རྟེན་འབྱུང་མཇལ་དར་དང་། རྟེན་འབྱུང་མཇལ་དར་སྒྲོན་གནང་རྒྱུ་དང་། དེ་རྗེས་རྟེན་འབྱུང་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུས་ཏེ་མཛད་རིམ་གྲོལ་རྒྱུ། དང་པོ་ཐོག་མ་དེ་རྣམ་པ་ལྷན་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རེས་དེ་ང་གཅིག་འགན་ཆེན་པོ་གཅིག་ལ་ཡ་འདུག་བྱས་བྱས་འཁོད་གནང་ཡ་འདི་ད་གཙོ་བོ་འདེམས་སྒྲུག་ཚོགས་ཆུང་རེད། ད་ག་ནང་བཞིན་གྲོས་ཚོགས་ནས་འདུག་བྱས་བྱས་ཡིད་ཆེས་བྱས་པའི་ཐོག་ནས་བསྐོ་བཞག་བྱུང་བ་ཅིག་རེད། དེ་ཡིན་དུས་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ད་བོད་མིའི་སྒྲིག་འཛུགས་འདི་ད་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་འདི་འདྲ་ཅིག་ལ་ཕེབས་བསྡད་ཡོད་རེད། མ་འོངས་པ་པོ་སི་ཏཱ་ལའི་བླ་མ་སྐབས་ལ་ཡ་ད་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་གནས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ནས་དམིགས་བསལ་གྱི་དམངས་གཙོའི་ལམ་ལུགས་ཅིག་འདུག་སེ་བསྐྲུན་གནང་ཡོད་རེད། ད་དམངས་གཙོའི་ལམ་ལུགས་ནང་ལོགས་ལ་ཡ་ད་ད་ལྟའི་ཅིག་འོས་བསྡུ་འདི་ད་ཆ་ཤས་ཆེ་ཤོས་བྱས་པ་ཞིག་འགན་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་འདྲ་བོ་བྱས་ན་ད་རེས་འོས་བསྡུ་འགན་འཛིན་དེ་ལ་ཡ་འགན་སླེབས་པ་དེ་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་ཞུས་བསྡད་ཀྱི་ཡོད། ཨ་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། འཐབ་རྩོད་རྒྱུན་འཁྱོངས་བྱས་པ་ལ་ཡ་སྒྲིག་འཛུགས་དེ་རྒྱུན་འཁྱོངས་བྱས་ད་དཔེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད། སྒྲིག་འཛུགས་རྒྱུན་འཁྱོངས་བྱས་པ་ལ་ཡ་མང་ཚོགས་ནས་འགན་འཁྱེར་བའི་ཐོག་ནས་དམངས་གཙོ་སྲ་བརྟན་གྱི་ཐོག་ལ་ཡ་ཆ་ཤས་ཤུགས་ཆེན་པོ་ལེན་ཡ་འདི་གལ་ཆེན་པོ་ཆགས་ཡོང་དུས་འོས་བསྡུ་འདི་དམིགས་བསལ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་འོངས་པ་ལོ་50ནང་ལོགས་ལ་ཡ་ད་ང་ཚོའི་གནས་སྟངས་འདི་ག་འདྲ་ཆགས་ཀྱི་རེད་མ་རེད་ཟེར་ཡ་འདི་མང་ཚོགས་ཀྱི་འགན་འཁྱེར་སྟངས་ལ་རག་ལས་ཀྱི་ཡོད་དུས། ཨ་ནི་འོས་བསྡུ་གི་ལམ་གྱི་ཐོག་ནས་ད་འགན་ཆེ་ཤོས་ཅིག་རྩ་ཆེ་ཤོས་ཅིག་ལ་བརྩིས་ཡོང་དུས། ཨ་ནི་འདི་ད་ང་རང་ངོས་ནས་དངོས་གནས་དཔེ་ཚོར་བ་ཆེན་པོ་ཞིག་ཐོག་ནས་འགན་ཆེན་པོ་ཅིག་གནང་སོང་བསམ་ཡས་ཀྱི་ཚོར་བ་ཅིག་ཤུགས་ཆེན་པོ་ཡོད། ཨ་ནི་ད་རེས་དེ་དམ་བཅའ་ཕུལ་བ་གཞིར་བཟུང་གིས་ང་རང་ངོས་ནས་ཡིན་པས་ནི་ད་ལོ་མང་པོ་ཅིག་ད་འཐབ་རྩོད་རང་ལ་ཡ་ཆ་ཤས་ལེན་བསྡད་ཡོད། ཨ་ནི་ག་དུས་ནས་ཚོར་བའི་ཐོག་ནས་ཡ་ཅིག་ཨ་ཁ་ད་ང་རང་ཚོ་བོད་མི་གཅིག་སྒྲིལ་རེད། ཨ་ནི་སྒྲིག་འཛུགས་རེད། གང་ཅིའི་ཐོག་ནས་ཡ་ཚགས་ཚུད་པོ་ཡོང་ཡ་འདི་མ་འོངས་པ་ཨ་ནི་ཅིག་མདུན་ལམ་ཐོག་ལ་ཤིན་ཏུ་གལ་ཆེན་པོ་མཐོང་ཡོང་དུས། ཨ་ནི་ང་རང་ངོས་ནས་ནས་ད་རེས་དམ་བཅའ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་སོ་སོའི་ནུས་པ་གང་སྤུངས་སྤུངས་ཅིག་བྱེད་ཡ་གི་འཆར་གཞི་ཡོད། དམ་བཅའ་ཕུལ་ཡིན་ཞུ་ཡ་ཡིན། ད་མ་འོངས་པ་ཕྱག་ལས་ག་འདྲ་གནང་དགོས་མིན་འདི་ད་ད་ལྟ་ང་འདྲ་བོ་བྱས་ན་འོས་བསྡུ་འདི་སྒང་ལ་ཡ་ད་ཐེངས་མ་དང་པོ་འདྲ་བོ་ཞིག་འདུག་ཆགས་བསྡད་ཡོད་རེད། ག་ལ་ག་ཙམ་ཅིག་གནས་ཚུལ་མགོ་ཚོས་ཀྱི་ཡོད་རེད། དེ་ཡིན་ནའི་ད་ཞིབ་ཕྲ་ཨ་ནི་བཅའ་ཁྲིམས་ལ་བསྐུར་བའི་འགན་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ནས་གཏན་ལ་ཕབ་པའི་འོས་བསྡུ་གི་སྒྲིག་གཞི་ཁག་དེ་ཚོ་བསྐྱར་ཀློག་བྱས། ཨ་ནི་རྒན་པ་ཚོ་ནས་ལམ་སྟོན་ཞུ་ཡ་རེད། ཨ་ནི་ད་ལྟའི་ཆ་ལ་འགྱུར་བ་ག་རེ་ག་རེ་འགྲོ་འདུག་མ་འོངས་པ་ཨ་ནི་ཅིག་ཚད་ལྡན་གྱི་འོས་བསྡུ་ཡོང་ཡ་ལ་ཡ་ཨ་ནི་ག་རེ་ག་རེ་འགན་ཡོང་གི་འདུག་ཨ་ནི་མང་ཚོགས་ནས་ཆ་ཤས་ལེན་ཡ་རེད། ཨ་ནི་འོས་བསྡུ་དབུས་གཅིག་པོ་མ་རེད། ས་གནས་འོས་བསྡུ་ལྷན་ཁང་ཁག་ཡོད་རེད། འདི་ཚོ་ལ་ཡང་འབྲེལ་བ་མུ་མཐུད་ནས་གནང་ཡ་དང་ཨ་ནི་ཚགས་ཚུད་ཡོང་ཡ་ལ་ཡ་སོ་སོ་ངོས་ནས་ཅིག་དམ་བཅའ་བརྟན་པོ་ཡིན་ཞུ་ཡ་ཡིན། ཨོ་ད་འདེམས་བསྐོ་ལྷན་ཁང་གི་ཚོགས་མི་འདེམས་ཐོན་བྱུང་བ་དེ་ལ་ཨ་ནི་ང་རང་ངོས་ནས་ཚོར་སྣང་ད་སྤྲོ་སྣང་གི་ཚོར་བ་ཅིག་འདུག་གང་ཡིན་ཟེར་ན་སྤྱིར་བཏང་ད་ང་ཚོ་བོད་ཁྱིམ་ལ་བོད་ཁྱིམ་དེ་སྤྱི་ཚོགས་ཆེན་པོ་ཅིག་དང་ཨ་ནི་བོད་ཀྱི་མ་འོངས་པའི་སོན་རྩ་ཚོ་ལ་སློབ་སྦྱོང་སྤྲད་ཡས་ཀྱི་ཅིག་བསྟི་གནས་ཆེན་པོ་ཞིག་རེད། དེ་ལས་ཡིན་པ་ཡིན་ནའི་ད་ ད་དུང་དེ་ལས་གཞི་རྒྱ་ཆེ་ཞིག་དང་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་གོ་སྐབས་ཆེ་ཞུས་པ་ཡིན་ན། དེ་འདྲའི་གོ་སྐབས་རག་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ང་ཚོ་སློབ་གྲྭ་ནང་ཞབས་ཕྱི་ཞུ་ཡས་ཙམ་མ་ཡིན་པ། དབུས་བོད་མིའི་སྒྲིག་འཛུགས་ནང་ཞབས་ཕྱི་ཞུ་ཡས་འདི་ད་ང་རང་སེམས་ནང་ལ་དེ་འདྲ་ཞིག་ལྷག་པར་དུ་བྱུང་ན་བསམ་པའི་ཚོར་བ་ཞིག་ཡོད། འདི་ད་རེས་འདེམས་ཐོན་བྱུང་བ་དེ་ལ་ཨ་ནི་ང་དགའ་སྣང་དང་། ཨ་ནི་ད་འདེམས་ཐོན་གནང་མཁན་གྱི་ད་སྤྱི་འཐུས་སྐུ་ངོ་སྤྱི་འཐུས་རྣམ་པ་རེད། ད་ནང་བཞིན་ཨ་ནི་འདེམས་བསྐོ་ལྷན་ཁང་གི་ད་ཕྱག་ལས་གོང་མ་གནང་མཁན་ཚོས་ཀྱིས་ང་ལ་འདི་འདྲའི་ཡིད་ཆེས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ད་ལས་ཀ་བྱེད་ཕྱོགས་ཐོག་ལ་ད་ད་ལྟ་ང་ད་ལྟ་བར་དུ་ང་འདས་པའི་ལོ་30ནང་ལ་བོད་ཕྲུག་ཁྱིམ་སྡེ་ནང་སློབ་ཕྲུག་དང་འབྲེལ་བ་ཡོད་པའི་ཐོག་ནས་སློབ་འདུག་བྱས་ལས་ཀའི་ངོ་བོ་འདི་འདྲ་བྱེད་རོགས། ད་དེ་གསར་པ་ཡིན་དུས་ཙང་ནས་ད་མང་པོ་ཞེ་པོ་ཅིག་ང་སྦྱང་ཡས་ཡོད་རེད་བསམ་གྱི་འདུག་ད་ལས་ཀ་གསར་པ་གསར་རྐྱང་ཅིག་འདུག་བྱས་སྒོ་ཕྱེ་དགོས་རེད་པ། སྒོ་ཕྱེ་དུས་ཙང་ནས་ད་སྒོ་ཕྱེ་བའི་ཨ་ནི་གནས་སྟངས་འདིའི་ཐོག་ནས་ཨ་ནི་ང་རང་སྦྱང་ཡས་མང་པོ་ཤེས་ཡས་མང་པོ་ཅིག་ཡོད་པ་དང་། ཡང་ཀླད་པ་གསར་པ་ཅིག་ཡིན་པའི་ཆ་ནས་ཡང་དེ་བ་ཡང་མཚམས་རེ་ཐུགས་ཕན་གསོ་ཡས་ཀྱི་ང་ཚོའི་ལས་ཀ་འདི་འདྲ་ཏོག་ཙམ་ཡོང་གི་རེད་དྲན་གྱི་འདུག་དེ་འདྲ་སོང་ཙང་ད་སོ་སོ་གི་ནུས་པ་དང་ཤེས་ཚད། ད་བསམ་བློའི་གི་ཁ་ཚོན་གནས་ཚད་ག་རེ་ཡིན་ཟེར་ནས་ད་རང་ངོས་ནས་ད་དབུས་བོད་མིའི་སྒྲིག་འཛུགས་འདིའི་ནང་ལ་ཨ་ནི་ད་ལྟ་བར་དུ་ཚགས་ཚུད་པོ་སྐྱབས་བཅོལ་གཞུང་ནང་སྐྱབས་བཅོལ་ནང་ལ་ཨ་ནི་ད་སྐྱབས་བཅོལ་བ་མང་པོ་ཡོད་པའི་ནང་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྐྱབས་བཅོལ་གཞུང་འདི་ད་གཞུང་ལྷག་པར་དུ་ད་དམིགས་བསལ་ཅན་ཅིག་དང་ཨ་ནི་གཞན་དང་མ་འདྲ་བ་ཞིག་ཆགས་བསྡད་ཡོད་རེད་པ། འདི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་པ་དང་། ཨ་ནི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་ཚང་མས་ཀྱི་འདས་པ་དང་ད་ལྟ་ཨ་ནི་མ་འོངས་པ་ལ་ཕྱག་ལས་གནང་མཁན་ཚང་མས་ཀྱི་ཧུར་ཐག་གནང་བའི་གི་གནས་སྟངས་ལ་བརྟེན་བྱས་ད་འདྲ་འདྲའི་ནང་ནས་མ་འདྲ་ཞིག་ཡོད་རེད་པ། འདི་ནང་ལ་ད་ཞབས་ཕྱི་ད་ཁང་པ་མ་བཟོ་ན་ཁང་པ་ཆེན་པོ་འདིའི་ནང་ལ་ད་ང་རང་འདྲ་བོ་བྱས་ན་གསར་པ་བཟོ་འདྲ་བོ་ཅིག་དེ། ད་ལས་འགན་འདྲ་བོ་ཆུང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 ་བྱས་བྱས་གང་ལྟར་མ་འོངས་པའི་གི་བོད་གཞུང་འདི་ཨ་ནི་མ་ཉམས་གོང་འཕེལ་དང་ཨ་ནི་ཉམས་པ་སླར་གསོ་གི་ཐོག་ནས་ཡག་པོ་བྱུང་ན་བསམ་པའི་ཨ་ནི་ད་ག་རང་འདུག་བྱས་རེ་བ་ཞུ་གི་ཡོད།